ལྷག་པར་དུ་སྤྱི་ཚོགས་ཁ་ཤས་ནང་ལོགས་ལ་ཕར་ག་ཚད་ཡག་པོ་བྱས་ནས་ཚུར་མགོ་སྐོར་དང་ཐུབ་ཚོད་དང་ཁེ་ཕན་ལེན་མཁན་མང་པོ་འདུག་ཨ། རེད་བ། ང་ཚོ་དེ་འདྲའི་རེད་བ་དེ་འདྲ་རྒྱ་མིས་ཟས་སོང་ཨ། ད་ད་ལྟ་བཟང་སྤྱོད་ར་བཤད་ནས་བསྡད་ཀྱི་ཡིན་པས་ཟེར། སྐད་ཆ་དེ་སླེབས་ཀྱི་རེད། ཁག་ཁྱོན་ནས་ཡོད་མ་རེད་ད་དེ། འོ་ད་དེ་ཚོར་ང་ཚོས་ད་ངས་ད་ལྟ་དེ་ག་ས་ཅིག་བཤད་ན་བཤད་ཆོག་གི་རེད་དེ། ད་གཙོ་བོ་སོ་སོ་ང་ཚོ་ཡག་པོ་ཅིག་བསམ་བློ་བཏང་དགོས་འདུག་གཅིག་ག་རེ་ཟེར་ན་སོ་སོ་རྒྱལ་ཁ་ཐོབ་དགོས་ཡོད་ན། ཕར་ཕྱོགས་མི་བསད་རྡུང་དེ་འདྲ་རྐུ་མ་རྐུ་ཇག་པ་དེ་འདྲ་རྐྱང་རྐྱང་བྱས་ནས་རྒྱལ་ཁ་ཐོབ་ཡས་མེད་པ་དེ་ད་གསལ་པོ་ཞེ་པོ་ཅིག་རེད། ད་གིན་གྱི་རོབ་བཤད་ཚར་བ། ད་ཡིན་ན་ཡང་སོ་སོའི་ས་ཆ་དང་སོ་སོ་གི་ལུས་དང་སོ་སོ་གི་རྒྱལ་ཁབ་དང་སོ་སོ་གི་མི་མང་དེ་སྲུང་སྐྱོབ་བྱེད་ཐོབ་ཐང་སོ་སོ་ལ་ཡོད་རེད་བ། ཡོད་དུས་ང་ཚོ་སོ་སོ་སྲུང་སྐྱོབ་བྱེད་དེ་ཡག་པོ་ཅིག་ཤེས་དགོས་རེད། མི་སྒེར་སོ་སོ་ཡིན་ན་ཡང་དཔེར་ན་ལྷག་པར་དེང་སང་དུས་ཚོད་འདི་ཁག་པོ་ཞེ་པོ་ཅིག་རེད། རྒྱལ་ས་ཅིག་ཕྱིན་པ་ཡིན་ན་ད་མི་ག་འདྲས་ར་ཅིག་ཡོད་མེད་རྐུ་མ་ཇག་པ་གང་དུ་ཡོད་རེད་ད། བྱེད་དུས་ཐོམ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 ་ག་བ་ཡིན་ས་འགྲོ་ཡས་དུས་ཚོད་མ་འགྲོ་ཡས། སོ་སྲུང་སྐྱོབ་བྱེད་དགོས་རེད། ཅི་སྟེ་ངེས་མེད་ཀྱི་གནས་ཚུལ་ཅིག་བྱུང་བ་ཡིན་ན་སྲུང་སྐྱོབ་ག་འདྲས་བྱེད་ག་རེད་བ། ད་རྒྱལ་ཁབ་ཁོ་རང་ཡིན་ན་རྒྱལ་ཁབ་ད་མ་འོངས་པ་ལ་སྲུང་སྐྱོབ་ག་འདྲས་བྱེད་བ། དཔེ་ཆ་ནང་ལ་འདུག་བ། རེད་བ། དགྲ་ལ་ཕར་རྒོལ་མི་བྱེད། ཆོས་ཀྱི་རྒྱལ་པོའི་ལམ་ལུགས་ཡིན་ན་གཅིག་བྱེད། ཚུར་རྒོལ་ཡན་པོར་མི་གཏོང་སྲིད་ཀྱི་རྒྱལ་པོའི་ལམ་ལུགས་ཡིན་ན་གཅིག་ད་ཏག་ཏག་ཅིག་འགྲོ་མ་སོང་དེ་གང་ཅི་དགྲ་ལ་ཕར། དོན་དག་མེད་པ་ཐུབ་ཚོད་དང་འགྲོ་ཡས་དེ་འགྲོ་གི་མ་རེད། དེ་ཆོས་ཀྱི་འགྲོ་སྟངས་ཐོག་ནས་དེ་བྱེད་ཀྱི་མ་རེད། ཡིན་ན་ཚུར་ཐུབ་ཚོད་བཏང་ནས་དོན་དག་མེད་པ་ཐུབ་ཚོད་བཏང་སོང་ན་དེ་ད་ག་ས་ཡན་པོར་ཟེར་དུས་སྣང་མེད་བཏང་མ་བཞག་བྱས་ནས་སོ་སོ་སྲུང་སྐྱོབ་བྱེད་ཐུབ་པ་ཅིག་དགོས་རེད་ཟེར་དེ་བྱེད་ཆོག་པ་དེ་ཚོ་འདུག་བ། དེ་ནང་བཞིན་སངས་རྒྱས་བསྟན་པ་འཛིན་དུས་སངས་རྒྱས་བསྟན་པ་སྟོབས་ཀྱིས་འཛིན་པ་ཟེར་དེ་འདྲ་ཡོད་རེད། སྟོབས་ཤུགས་སྒང་ནས་བྱས་ཙང་དང་པོ་ནས་དཔལ་འབྱོར་དང་ཡོན་ཏན་དང་ད་དམག་དང་ག་རེ་ཡིན་ན་ཅིག་སྟོབས་ཤུགས་དང་པོ་ནས་ཡག་པོ་ཡོད་ཡས་ཅིག་ང་ཚོ་བཟོ་དགོས་ཀྱི་རེད། ད་མཇུག་མ་མཇུག་མ་སྐད་ཆ་རེད་དེ། ད་ལྟའི་ང་ཚོ་ཆ་ལ་ཡིན་ན་ང་ཚོ་སྤྱི་ཚོགས་འདི་ག་རེ་ཟེར་དགོས་རེད། ད་མི་གཞན་དག་གི་མཐོང་ཆུང་ཁྱད་གསོད་མ་འགྲོ་ས་ཅིག་ལ་ག་འདྲ་བྱེད་དགོས་འདི་ཚོ་ང་ཚོ་བསམ་བློ་བཏང་དགོས་ཀྱི་རེད། དེ་འདྲ་བསམ་བློ་མང་པོ་བཏང་ཡས་འདུག་བ། ད་དེ་ངས་སྨོས་སེ་སྨོས་སེ་བྱས་ན། འོ་དེ་རེད། དེ་འདྲ་ཡིན་དུས་སྔོན་མ་འདི་ཅིག་འདི་སྒྲུང་ཅིག་ཡོད་རེད་ད་ལྟ། རྒྱ་གར་ནང་གི་ཅན་དྲ་གུཔྟ་ཟེར་མཁན་དེ་ཁོ་རང་ཁྱིམ་མཚེས་ཅིག་མཉམ་དུ་དམག་ཤོར་བྱས་ནས་ཁོ་རང་དམག་མི་ཉུང་ཉུང་ཅིག་མ་གཏོགས་མེད་པ་ཡིན་ཙང་། ད་ཕ་གི་ནནྡ་ཟེར་མཁན་དེ་གི་དམག་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་འདི་ག་འདྲ་བྱེད་དགོས་རེད་ཟེར་ཁོ་རང་སེམས་ཁྲལ་ཞེ་པོ་ཅིག་ལངས་སྐབས་དེ་ང་ཚོ་གནས་སྟངས་ཏག་ཏག་ཆགས་བསྡད་ཡོད་རེད། ད་སེམས་ཁྲལ་ཞེ་པོ་ལངས་སྐབས་ལ་ཨ་ནི་ཁོ་རང་གི་དགེ་རྒན་ཀོ་ཏྲིལ་ཡ་ཁོ་རང་ལ་དྲིས་འདུག་བ། ད་ག་རེ་བྱེད་དགོས་རེད་ཟེར་དུས། ཨ་ནི་རྒན་ལགས་དེ་གད་མོ་གཅིག་ཤོར་བྱས་འཛུམ་གཅིག་བསྟན་བྱས་ནས། མི་གཞན་དག་ཅིག་ལ་དམག་ཤུགས་ཞེ་པོ་རྒྱ་ཆེན་པོ་ཡོད་པ་བྱས། ཨ་ནི་འཛམ་བུ་གླིང་གི་ནང་གི་ད་དེ་དཔེ་སྙིང་རྗེ་བོ་ཡོད་རེད། འཛམ་བུ་གླིང་གི་ནང་གི་ད་མི་བསད་ཡས་ཀྱི་ལག་ཆ་གོ་ལག་ཤུགས་ཆེ་ཤོས་དེ་ཡོད་པ་ཆགས་ཤག་ཡིན་ན་ཡང་སྤྱོད་ལམ་མེད་ན་ལུང་པ་དེ་རང་བཞིན་གྱིས་འཕྲོ་བརླག་འགྲོ་གི་རེད། དེ་ང་ཚོ་ལ་ཏག་ཏག་འགྲོ་གི་རེད། ང་ཚོ་མི་འབོར་ཉུང་ཉུང་བྱས་ས་ཆ་རྒྱ་མིས་ཟས་ཚར། ད་ལྟ་རེ་བ་མི་འདུག་བསམ་སྟེ། བསམ་གི་ཁག་ཡོད་མ་རེད་བ། བསམ་གི་རེད་བ། ཡིན་ན་ང་རང་ཚོ་གི་འཆམ་མཐུན་གྱི་ཆིག་སྒྲིལ་གྱི་ཡ་རབས་སྤྱོད་བཟང་གི་ནུས་པ་ཅིག་སློབ་སྦྱོང་ལ་ཧུར་བརྩོན་བྱས་ན་ནམ་འཕང་ལ་བཀྱག་ཡོང་གི་རེད། ང་ཚོ་འཛམ་བུ་གླིང་མི་གིས་ཡར་བཀྱག་ཡོང་གི་རེད། སྐྱབས་མགོན་རིན་པོ་ཆེ་ལ་མཐོང་འགྲིག་གི་འདུག་བ། རེད་བ། དེ་ནང་བཞིན་ང་ཚོ་ལ་བོད་པ་ཚོ་གང་ལ་གང་འཚམ་ཡ་རབས་འདུག་ཟེར་བྱས་ནས་རྒྱབ་སྐྱོར་བྱེད་མཁན་མང་པོ་ཡོང་གི་འདུག་བ། དེ་ཚོ་ཚང་མ་ཡ་རབས་སྤྱོད་བཟང་སྒང་ནས་ཡོང་གི་རེད་མ་གཏོགས་ཀྱི་གྲི་མེ་མདའ་བརྟེན་ནས་བྱུང་ཁྱད་ཆོས་གཅིག་ཀྱང་ཡོད་ཀྱི་མ་རེད། དེ་ཚོ་ང་ཚོ་ཕུགས་རྒྱང་རིང་པོ་བྱས་ཙང་རྒྱ་གར་གྱི་ངོ་ཤེས་པ་འདི་ཚོས་ཐུག་དུས་རྒྱ་གར་ཁྱེད་རང་ཚོ་གི་བསམ་བློ་བཏང་སྟངས་དེ་སོཕ་ཊི་པ་ཝར་སྒང་ལ་ཤུགས་རྒྱབ་དགོས་འདུག་ཧར་ཌི་པ་ཝར་ལ་ཤུགས་རྒྱབ་རྒྱུ་མི་འདུག་ངས་ཡང་སེ་ལབ་ཀྱི་ཡོད། ཧར་ཌི་པ་ཝར་ཟེར་དུས་འདི་རེད་ད། དྲག་སྟོབས་ཟེར་ན་རེད། དྲག་པོའི་སྟོབས་ཤུགས། དམག་དང་དེ་འདྲའི་གི་སྟོབས་ཤུགས་དེ་ལ་ཤུགས་ཞེ་པོ་རྒྱབ་ད་དགོས་ད་དགོས་རེད། ཁྱིམ་མཚེས་སྡུག་ཅག་ཞེ་པོ་དེ་སླེབས་ཡོང་དུས་སྲུང་སྐྱོབ་མ་བྱས་རང་བྱས་རེད་འདུག་བ། ང་ཚོ་ཡང་སྲུང་སྐྱོབ་མ་བྱས་བསྡད་དེ་ག་བྱས། ཨ་ནི་ཤོར་བ། ཞེས་སྲུང་སྐྱོབ་དགོས་ད་དགོས་རེད། ཡིན་ན་ཤུགས་རྒྱབ་ས་དེ་ཤུགས་རྒྱབ་ས་དེ་གཙོ་བོ་དེ་སོཕ་ཊི་པ་ཝར་ཟེར་དུས་རྒྱ་གར་གྱི་ཐུན་མོང་མ་ཡིན་པའི་རིག་གཞུང་། སྐྱབས་མགོན་རིན་པོ་ཆེ་གིས་ད་རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་བྱེད་དགོས་འདུག་ཟེར་སྐུ་མདུན་གསུང་གི་འདུག་མ་གཏོགས་ཁོ་རང་ཚོ་ཞེ་པོ་ཞེ་པོ་དོ་སྣང་མི་འདུག་བ། བརྟེན་ས་དེ་དེ་སྒང་ལ་བརྟེན་གྱི་ཡོད་རེད། ད་དེ་མེད་ན་སྐྱོན་ག་རེ་འདུག་ད་ངས་བཤད་དགོས་མི་འདུག་ཐོན་འདུག་མཐོང་བསྡད་ཀྱི་འདུག་རེད་བ། ཆབ་སྲིད་པ་དེ་ཚོ་ག་འདྲས་བྱེད་ཀྱི་འདུག་འགོ་ཁྲིད་དེ་ཚོ་ག་འདྲས་ག་འདྲས་བྱེད་ཀྱི་འདུག་མི་མང་ག་ཚད་མྱང་གི་འདུག་དཔེར་ན་དེ་རིང་རང་འགྲོ་བསྡད་པའི་གནས་ཚུལ་བཤད་པ་ཡིན་ན། ད་ལྟ་བི་ཧར་ནང་ལ་ཡིན་པ་ཡོད་དེ་བ་ལ་དཔེ་དེ་སློབ་ཕྲུག་མང་པོ་ཞེ་པོ་ཅིག་ད་གཞུང་གི་ལས་ཀ་རག་ཡའི་དོན་དག་ལ་ཡིག་ཚད་དཔེ་དེ་འབུམ་མང་པོ་ས་ཡ་མང་པོ་ཡིག་ཚད་བཏང་དགོས། ད་སྙིང་རྗེ་ལས་ཀ་མེད་པ་བྱས་ནས། ད་ཡིག་ཚད་བཏང་དུས་ཡི་གེ་འབྲི་ཤོག་ཚང་མ་དངུལ་སྤྲད་ནས་བཙོང་ཉོས། དེ་འདྲ་བྱས་ནས་དེ་ནས་དེ་ལ་བརྟེན་ནས་ཁ་ཤས་སྙིང་རྗེ་ད་ནང་སྐྱོ་བོ་ཞེ་པོ་ཅིག་བྱས། གོ་སྐབས་གཅིག་རང་ཅིག་རག་ཡས་འདི་རེ་བ་བརྒྱབ་དེ་ཡང་མེད་པ་བྱས་ནས་བཟོ་བྱས་ནས་ཤི་འགྲོ་མཁན་ད་ལྟ་རང་འགྲོ་བསྡད་པའི་སྐད་ཆ་རེད། ད་དེ་དགོས་ཀྱི་འདུག་བ། བྱས་ཙང་ད་དེ་མཇུག་མ་འགོ་ཁྲིད་སྒང་ལ་སླེབས་ཀྱི་རེད། ད་གཅིག་པ་རེད་ཅིག་རེད། འོ་འདི་རེད། དེ་འདྲ་ཡིན་ཙང་ང་ཚོ་ད་ལྟ་བོད་པ་ལ་རྒྱབ་སྐྱོར་གང་ལ་གང་ས་གང་འཚམ་རག་བསྡད་ཡས་དེ་ང་ཚོ་བོད་པའི་གི་གདུང་སྙིང་རྗེ་དྲགས་ནས་རག་གི་ཡོད་མ་རེད། རེད་བ། བོད་པ་དེ་མི་ཡག་པོ་འདུག་བློ་འཁེལ་ཡས་ཅིག་འདུག་ཟེར་བྱས་ནས། ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། བོད་པ་ལ་དགའ་བོ་བྱས་ནས་ཕྱི་རྒྱལ་དེ་ཚོ་དཀའ་ལས་ཞེ་པོ་བརྒྱབ་བྱས་ནས་རྡ་རམ་ས་ལ་སོགས་པ་བོད་པ་བསྡད་ས་ལ་ཡོང་བསྡད་ཀྱི་འདུག་བ། དེ་ཡོང་བ་ལ་བརྟེན་ནས། དཔལ་འབྱོར་གྱི་རོགས་རམ་དང་ད་ག་རེ་ཡིན་ན་ཤེས་ཡོན་གྱི་རོགས་རམ་དང་ག་རེ་ཐོག་ནས་ཡོང་བསྡད་ཡས་དེ་འདི་རེད་བ། འོ་དེ་འདྲ་ཡིན་དུས་འདི་གཅིག་ཞུ་སྙིང་འདོད་སོང་། དེ་ནས་ང་ཚོ་ཡ་རབས་བཟང་སྤྱོད་གོང་འཕེལ་གཏང་དགོས་རེད་ཟེར་དུས་ད་ཆོས་བྱེད་དགོས་རེད་ཟེར་དུས་གཅིག་པ་གཅིག་རྐྱང་འདྲ་ཅིག་རེད། ཨ་ནི་ཆོས་བྱེད་དགོས་ཡས་དེ་སྐྱབས་མགོན་རིན་པོ་ཆེ་གསུང་ནང་ལ་ཚེ་འདི་ལ་བརྟེན་ནས་ཆོས་དགོས་རེད། ཕྱི་མ་ལ་བརྟེན་ནས་ཆོས་དགོས་རེད་ཟེར་དུས་ད་ཆོས་ཟེར་དུས་སེམས་བཟང་པོ་སེམས་བཟོ་བཅོས་བརྒྱབ་ནས་ཡག་པོ་ཅིག་ཚེ་འདི་ལ་ཡིན་ན་དགོས་རེད། ཕྱི་མ་ཡིན་ན་དགོས་རེད་ཟེར། འདུག་བ། སོ་སོ་ཡིན་ན་རེད། རྒྱལ་ཁབ་ཀྱི་འཕྲལ་དང་ཕུགས་ཀྱི་བདེ་དོན་ག་རེ་ཡིན་ན་དེ་དགོས་ཀྱི་རེད། དེ་འདྲ་ཡིན་དུས་ང་ཚོ་བོད་ཆོས་ལྡན་ཞིང་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་མ་ཎི་བསླབ་མི་དགོས་པ་ཤེས་བསྡད་མཁན་དེ་འདྲ་ཅིག་ལ་སྐྱེས་དུས་སྐྱེ་སྒོ་ཆོད་པ་བྱེད་དགོས་རེད་ཟེར་དེ་ངས་ཡང་སེ་ལབ་ཀྱི་ཡོད། ང་ཚོ་མང་པོ་ཅིག་སྐྱེ་སྒོ་ཆོད་ཀྱི་མི་འདུག་ད། བཀའ་བསྟན་བཅོས་དེ་ཚོ་ནི་མིག་ཙམ་ལྟ་གི་མ་རེད། གསུང་ཆོས་ནི་ཡག་པོ་གཅིག་ནི་ཉན་གི་མ་རེད། ད་ཁ་ཤས་ཁ་ཤས་དེང་སང་འགྱོད་པ་བྱེད་ཀྱི་འདུག་བ། ད་རྒྱལ་བ་རིན་པོ་ཆེ་གསུང་ཆོས་ཞེ་དྲག་གནང་མ་ཐུབ། སྔོན་མ་གསུང་ཆོས་དེ་འདྲས་གནང་གི་ཡོད་དུས་ཅི་ག་མ་འགྲོ་ད་ཨ་ཁ་ཁ་ཟེར་མགོ་ཕུར་ག་བྱས་ཕྱི་དྲགས། བྱེད་དུས་དེ་ང་ཚོ་དངོས་གནས་དྲང་གནས་ཕངས་པོ་ཞེ་པོ་ཅིག་ཕངས་པོ་ཡིན་སྟངས་ག་རེ་ཟེར་ན་ཕྱི་རྒྱལ་མགོ་སེར་སྐད་མ་ཤེས་མཁན་དེ་ཚོ་དཀའ་ལས་ག་ཚད་བརྒྱབ་ནས་སྦྱང་ག་ཡོང་གི་འདུག་ད་ང་ཚོ་སྐད་ཤེས་ཀྱི་ཡོད་རེད། ད་དུང་དོ་སྣང་མ་བྱས་བྱས་བསྡད་བསྡད་ནས། དེ་སྦྱངས་ན་ད་ཧ་ལམ་རྗེས་ལུས་ཀྱི་ཆེད་ཡིན་པའི་བཟོ་འདྲ་ཅིག་བྱས་བསྡད་དུས་ཚོ་ཡག་པོ་ཞིག་མ་རེད། འོ་དེ་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་གི་གདུལ་ཞིང་རེད་བ། བོད་གངས་ཅན་ལ་སྐྱེས་པའི་སྐྱེ་སྒོ་ཆོད་པ་ཅིག་བྱེད་དགོས་རེད། ད་སྤྱིར་བཏང་ང་ཚོ་ཡ་རབས་སྤྱོད་བཟང་སྒྲུབ་སྟངས་འདི་འཇིག་རྟེན་མི་ཆོས་དང་དམ་པའི་ལྷ་ཆོས་ཟེར་གཉིས་ཐོག་ནས་བཤད་ཡོད་རེད་དེ། ད་འཇིག་རྟེན་མི་ཆོས་ཐོག་ནས་བསླབ་སྟངས་དེང་སང་སློབ་གྲྭ་ཁག་ལ་བསླབ་པ་བསླབ་ཀྱི་ཡོད་རེད་དེ། ང་ཚོ་དཔེ་ཆ་ནང་ལ་ད་མགོན་པོ་ཀླུ་སྒྲུབ་སྐབས་ནས་བྱས་ནས་འཇིག་རྟེན་མི་ཆོས་གང་དེ་བཤད་དཔེ་ཆ་ཞེ་པོ་ཅིག་དེ་ཚོ་ལྟ་ད། དེ་ཚོ་མར་ཁྲིད་ཐུབ་པ་ཡིན་ན། ང་རང་ཚོ་རང་གི་རིག་གཞུང་ནང་ལ་ཡོད་བསྡད་མཁན་ཐ་སྙད་ཚང་མ་དང་པོ་ནས་གཏན་འབེབས་ཡོད་བསྡད་མཁན་ཞེ་པོ་ཡག་པོ་དེ་འདྲ་འདུག་དེབ་གྲངས་ཀ་ལས་གྲངས་ཀ་རྒྱག་མ་ཐུབ་པའི་དེ་འདྲ་འདུག་ད་དེ་ཚོ་ཁ་ཤས་ཁ་ཤས་ད་ལྟ་ཤེས་རིག་ལས་ཁུངས་ཀྱིས་པར་བརྒྱབ་ཡོད་རེད། ང་ཚོ་གིས་པར་དཔེ་མཛོད་ཀྱིས་པར་རྒྱག་གི་ཡོད། དེ་ཚོ་རིགས་དེ་ང་ཚོ་ཀློག་ཡ་གལ་ཆེན་པོ་ཅིག་འདུག་ཨ་ནི་དེའི་སྒང་ལ་དེང་སང་གི་ད་སཱི་ཤེས་ཡོན་ཟེར་ཅིག་བསླབ་བསྡད་ཡོད་དེ་ཚོ་ད་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན་མིའི་ཆོས་ལུགས་ལེགས་བྱས་ན་ལྷ་ཡུལ་འགྲུབ་པ་ཐག་མི་རིང་ཟེར་ལབ་རེད། དང་པོ་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་མཐོང་ཡས་མིག་གིས་ཤེས་པ་ལས་སྔོན་ལ་ཉིན་རེ་ཉིན་རེ་མི་ཚེ་ནང་ལ་འཇིག་རྟེན་མི་ཆོས་ཡ་རབས་སྤྱོད་བཟང་དེ་ཡག་པོ་ཅིག་བྱས་ན། དེའི་ཨ་ནི་གཞི་མ་འདྲ་ཅིག་བྱས་ནས་དེ་ནས་ལྷ་ཡུལ་འགྲོ་ཡས་དང་ཐར་པ་ཐམས་ཅད་མཁྱེན་པ་ཐོབ་ཡས་ཐག་རིང་པོ་མ་རེད་ཟེར་འདུག་བ། དང་པོ་དེ་ཡ་དུས་ཚོད་འཇིག་རྟེན་མི་ཆོས་ཉིན་རེ་ཉིན་རེ་ནང་གི་སྤྱི་སེམས་བྱེད་དགོས་ཡས་འགན་འཁྱེར་དགོས་ཡས་ཕན་ཐོགས་བྱེད་དགོས་དུས་ཚོད་གཅིག་ག་མ་བྱས་ཅན་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་མིག་བཙུམ་བསྡད་ན་འདུག་སེ་བསྡད་ནས་རྒྱ་མིས་སླེབས་ནས་ཡ་ཟེར་ལབ་ནས་བཅོམ་རེད་ཐོག་ད། ལག་ལེན་ཐོག་ནས་གཅིག་གིས་བྱས་ཡོད་མ་རེད་བ། དྲང་པོ་བཤད་ན། འོ་དུས་ཚོད་རིགས་དེ་ཡང་ང་ཚོ་གོ་མ་ཚོད་བྱེད་དགོས་རེད། ད་ཡིན་ན་ང་ཚོ་ནང་པ་གཅིག་ལ་སྐྱེས་པ་ཡིན་ཙང་འཇིག་རྟེན་མི་ཆོས་གཅིག་པོ་གཅིག་སེ་ཀུ་ལར་ཨེ་ཐིག་སི་སོགས་དེ་འདྲའི་གཅིག་པོ་གཅིག་བསམ་བློ་བཏང་མ་བསྡད་བྱས་ནས་ང་ཚོ་སྐྱེ་བ་མང་པོ་ཁས་ལེན་མཁན་ཅིག་རེད། རེད་བ། ཨ་ནི་ཤི་བའི་སྐབས་ལ་དཔེ་མར་མེ་ཤི་བ་ནང་བཞིན་རྒྱུན་ཆད་འགྲོ་བ་ཅིག་ཁས་ལེན་གྱི་ཡོད་མ་རེད། ཁས་ལེན་གྱི་མེད་པ་ཡིན་ཙང་བློ་ཁ་ནང་དུ་ཕྱོགས་ནས་ལྷག་པར་དུ་དྲུག་པ་ཡིད་ཀྱི་རྣམ་ཤེས་བེད་སྤྱོད་བཏང་ནས་ད་སྒོམ་བརྒྱབ་ནས་ཟེར་དགོས་རེད། བརྒྱབ་ནས་གོམས་འདྲིས་ཀྱི་སྟེང་ནས་སེམས་ལ་བག་ཆགས་ཤུགས་ཆེན་པོ་ཅིག་བཞག་ནས་ཨ་ནི་སྐྱེ་བ་ནས་སྐྱེ་བ་ནས་བདེ་ནས་བདེ་བར་འགྲོ་ཡས་དེ་འདྲ་ཅིག་ང་ཚོ་བྱེད་མ་ཐུབ་ན། ང་ཚོ་འཇིག་རྟེན་འདི་གི་གཅིག་པུ་ལ་མགོ་འཁོར་བསྡད་ན། འདི་ཕན་གྱི་ཡོད་མ་རེད། ང་འདི་དེ་ཤུགས་ཆེན་པོ་བྱས་ནས་ཞུ་སྙིང་འདོད་སོང་། ད་སྐྱབས་མགོན་རིན་པོ་ཆེས་གསུང་ཡས་དེ་འཛམ་བུ་གླིང་སྤྱི་ལ་གསུང་གི་ཡོད་རེད། ཐར་པ་ཐམས་ཅད་མཁྱེན་པའི་སྐད་ཆ་བཤད་ས་ཡོད་མ་རེད། འཛམ་བུ་གླིང་སྤྱི་ལ་གསུང་གི་ཡོད་རེད། ང་ཚོ་བོད་པ་ཚོ་ལ་འཇིག་རྟེན་མི་ཆོས་དེ་མང་ཤས་དགོས་རེད། དེ་ཕན་ཐོགས་བསླབ་བྱ་མང་པོ་ལེན་ཡས་ཡོད་རེད། སྔོན་ལ་ད་གིན་ངས་ལབ་པ་ནང་བཞིན་ཐར་པ་ཐམས་ཅད་མཁྱེན་པ་རྫིག་པོ་མ་བཤད་གོང་ལ་ཨ་ནི་ཡ་རབས་སྤྱོད་བཟང་འཆམ་མཐུན་བདེ་སྐྱིད་ཡོད་པ་ཅིག་བཟོ་དགོས་ཡོད་རེད། དེ་དགོས་ཀྱི་རེད། དེ་གཅིག་པུ་ལ་མགོ་འཐོམས་བསྡད་ན་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཆོས་དེ་ཁྲིད་པའི་ཕན་ཐོགས་ག་གེ་བྱུང་ཡོད་མ་རེད། དཔེར་ན་འདི་ཚོ་འདྲ་པོ་ཅིག་རེད། ད་ངས་ཉིན་མོ་སྐྱིད་པོ་ཞིག་བསྡད་ཀྱི་ཡིན། ཉིན་མོ་སྐྱིད་པོ་བྱུང་ན་འགྲིག་འདུག་མཚན་ལ་ག་རེ་བྱས་ན་བྱས་ལབ་ན། དེ་ལབ་ནས་ཨ་ནི་ཉིན་མོ་སྐྱིད་པོ་ཡོང་བའི་དོན་དག་ལ་མི་ལ་འཛིང་རྐུ་མ་རྐུས་ཇག་པ་བརྒྱབ་འདྲ་མི་འདྲ་བྱས་ན་མཚན་ལ་གཉིད་ཁུག་བཅུག་གི་མ་རེད། རྨི་ལམ་རང་འཇགས་བཏང་ཡོང་གི་རེད། དེ་འདྲ་བོ་ཅིག་རེད་ད། ཉིན་མོ་མི་ལ་རྒྱག་རེས་རྒྱབ་གང་བྱུང་མང་བྱུང་བྱས་བཞག་ཆོག་དེ་གི་བག་ཆགས་བཞག་ཆོག་རེད་བ། མཚན་ལ་འཛིང་ཡོང་གི་རེད། ཡང་མཚན་ལ་རྐུ་མ་རྐུ་བ་འགྲོ་གི་རེད་རྨི་ལམ་ནང་ལ། འོ་འགྲོ་སྟངས་དེ་གཅིག་པ་རེད། ཤེས་པ་དེ་འདུག་སེ་འགྲོ་གི་ཡོད་རེད་བ། ད་ལྟ་ཚེ་འདི་ཤི་ནས་ལུས་འདི་མེད་པ་ཆགས་པ་ཡིན་ན་སེམས་འདི་ཤི་ཡས་མེད་དུས་དེའི་ནང་ལ་བག་ཆགས་ངན་པ་དེ་འཁྱེར་ཡོང་དུས་ཨ་ནི་སྐྱེ་བ་ནས་སྐྱེ་བ་ནས་མྱང་འདུག་དགོས་ཡས་ཅིག་ཆགས་ཀྱི་ཡོད་པ་དེ་ད་ང་ཚོ་བོད་པས་ཀྱི་ལྐུགས་པ་ཚོ་བརྒྱབ་ནས་བཤད་བཞག་པ་མ་རེད། དེང་སང་ཕྱི་རྒྱལ་གྱི་མི་གིས་ཨ་ནི་སྐྱེ་བ་སྔ་མ་དྲན་མཁན་འདུག་གས་ཟེར་དུས་སྐྱེ་བ་སྔ་མ་དྲན་མཁན་དཔེ་མ་སྲིད་མང་པོ་སྟོང་ཕྲག་ཁྲི་ཕྲག་མང་པོ་ཡོད་རེད། དེ་འདྲས་ཀྱི་བརྗེད་ཐོ་དེ་ཚོ་བཀོད་ནས་འདུག་བ། དེ་ཚོ་ཀློག་གནང་དང་། ཞེ་པོ་ཞེ་པོ་འདུག་བ། འོ་དེ་འདྲ་ཡིན་དུས་དུས་ཚོད་ཡང་ངས་ཅིག་ཞུས་ན་བསམས། ཨེ་ནས་དེའི་ནང་ནས་ད་ལྟ་གལ་ཆེ་ཤོས་ཅིག་ད་བྱམས་སྙིང་རྗེ་ག་རེ་ཟེར་དགོས་རེད། ཡ་རབས་བཟང་སྤྱོད་ལབ་དུས་གལ་ཆེ་ཤོས་ཅིག་འདི་ལབ་དགོས་རེད་ད། ཕན་ཚུན་རྟེན་འབྲེལ་ཡིན་པ་དང་བྱམས་སྙིང་རྗེ། ཕན་ཚུན་རྟེན་འབྲེལ་ཡིན་ཙང་དེ་ལ་ཨ་ནི་བྱམས་སྙིང་རྗེ་དགོས་ཀྱི་ཡོད་པ་དེ། བོད་པའི་གི་གཏམ་དཔེ་ནང་ལོགས་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད། བྱམས་པ་དང་སྙིང་རྗེ་དེ་འདྲ་གཅིག་གི་ནད་བརྒྱ་སྨན་གཅིག་ནད་བརྒྱ་ལ་སྨན་གཅིག་ནང་བཞིན། སྙིང་རྗེ་དང་བྱམས་པ་དེ་ཚོ་ནད་བརྒྱ་ལ་སྨན་གཅིག་ནང་བཞིན། བྱམས་པ་དངོས་གནས་བྱམས་པ་ཚད་ལྡན་གཅིག་དང་སྙིང་རྗེ་ཚད་ལྡན་གཅིག་ཡོད་ན་ནད་ན་ཚ་དང་འགལ་རྐྱེན་མང་པོ་ཞེ་པོ་ཅིག་དྲག་འགྲོ་ཡས་དེ་གསལ་པོ་ཞེ་པོ་ཅིག་དཔེ་ཆ་ནང་ལ་འདུག་བ། འོ་དེ་འདྲས་ཅིག་ད་བཤད་སྙིང་བྲོ་སོང་། ད་འདི་རྗེས་མ། སློབ་གྲྭའི་དགེ་རྒན་དང་འགོ་ཁྲིད་རྣམས་ཀྱི་འགན་འཁུར་གནང་ཕྱོགས་སྐོར་འདི་ལ་སྙིང་བསྡུས་འདྲ་ཅིག་ཞུས་པ་ཡིན་ན། ཁོ་འགོ་ཁྲིད་ཟེར་མཁན་འདི་ད་ལྟ་དེ་འགོ་ཁྲིད་ཟེར་ལི་ཌར་ཟེར་ཚིག་འདི་བེད་སྤྱོད་བཏང་ཡོད་དུས་ལི་ཌར་དང་མེ་ནེ་ཇར་དེ་ཁག་ཁག་རེད། མེ་ནེ་ཇར་ཡིན་ན་ཁ་ཐུག་ཁ་ཐུག་གི་དུ་བ་ལས་ཀ་དེ་ཚོ་ཚགས་ཚུད་པ་རེ་བྱས་རེ་ཅིག་བྱས་ནས་ཚར་རེད་བ། ལི་ཌར་ཟེར་དུས་ལིཌ་ཟེར་དུས་མི་འགོ་ཁྲིད་མཁན་ཟེར་དུས་འདི། ད་ལོ་མང་པོ་གོང་ལ་ང་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཚོ་ལ་ཅིག་བཤད་རོགས་ཟེར་ནས་ངས་ཅིག་བཤད་ཡིན། དེ་དུས་བཤད་ཡས་བྱུང་། ད་འདི་དཔེ་དེ་འགོ་ཁྲིད་ཟེར་དུས་ཞེ་པོ་ཅིག་གི་གལ་ཆེན་པོ་རེད། འགོ་ཁྲིད་ཀྱི་ནོར་འཁྲུལ་ཅིག་བཏང་ན་མང་པོ་ལ་གྱོང་རག་རེད་ད། འགོ་ཁྲིད་ཆེ་ཆུང་སུ་ཡིན་ནའི། དེ་འདྲ་ཡིན་དུས་འགོ་ཁྲིད་ལ་འགན་ཞེ་པོ་ཅིག་ཡོད་རེད། དེ་ཡག་པོ་བྱས་ནས་གཞན་ལ་གོ་བསྡུར་བྱས་རང་གི་བསམ་བློ་བཏང་ལས་ཀ་དེ་ག་རེ་ཡིན་ན་འགོ་མ་བཙུགས་གོང་ནས་འཆར་གཞི་ཡག་པོ་བྱས་སྟེང་ནས་མ་བྱས་ན་ཧ་ལུ་ལི་བྱེད་ཁ་བྱས་ན། ཁ་ཤས་ཡང་ཨམ་ཅོག་གསལ་པོ་བྱེད་ཁ་བྱས་གཅིག་གིས་གཅིག་གིས་ལབ་ཀྱི་འདུག་ཟེར་ཡང་དེའི་ལམ་སང་ལག་ལེན་བསྟར། ཡང་གཉིས་ཀྱིས་གཉིས་ལབ་ཀྱི་འདུག་ཟེར་དེའི་ལམ་སང་ལག་ལེན་བསྟར། དེ་འདྲས་མ་བྱས་བྱས་ནས་ལྷག་པར་དུ་ཤེས་ཡོན་དང་འབྲེལ་བ་ཡོད་ན་འཆར་གཞི་ཡག་པོ་བསྒྲིགས་ནས་གོ་བསྡུར་ཡག་པོ་བྱས་ནས་གྲོས་མི་ལ་དྲིས་ཐག་རང་གིས་གཅོད་ཟེར་ལབ་པ་ནང་བཞིན་སྐད་ཆ་དྲི་ཆོག་གི་རེད། ཡིན་གཅིག་མིན་གཅིག་དྲི་དགོས་རེད། དེ་འདྲ་བྱས་ནས་དཔེ་གལ་ཆེན་པོ་རེད། ཨ་ནི་ད་ག་ནང་བཞིན་གང་ལ་གང་འཚམ་གྱི་དངུལ་གྱི་འགྲོ་སོང་བཏང་ཡས་དེ་ཚོ་འགོ་ཁྲིད་ལག་པ་ལ་ཡོད་རེད་བ། དེ་ཚོ་ཡག་ས་གཅིག་ལ་མ་བཏང་བྱས་བྱེད་ཀྱི་བྱེད་ཀྱི་རྐྱང་རྐྱང་གཅིག་ལ་བཏང་། ཨ་ནི་མཇུག་མ་མཐའ་མ་དེ་ལ་གྲུབ་འབྲས་གཅིག་ག་བསྟན་ཡས་མེད་དེ་གི་དེ་འདྲ་ཆགས་ཀྱི་རེད་བ། ང་ཚོ་སློབ་གྲྭ་དེ་ཚོ་མིང་ཁོ་རང་ལ་སློབ་གྲྭ་ཟེར་འདུག་བ། སློབ་གྲྭ་ཟེར་དུས་ཤེས་ཡོན་སློབ་གྲྭ་ཟེར་འདུག་མ་གཏོགས་ཀྱི་དེ་ཟློས་གར་གྱི་འཁྲབ་ས་སོགས་རེད་བ་དང་། རྐང་རྩེད་སྤོ་ལོ་རྩེ་ས་གི་སློབ་གྲྭ་ཟེར་འགྲོ་ད་དེ་ཚོ་ཡོང་ད་ཡོང་གི་རེད་དེ། དེ་ཚོ་གལ་ཆུང་བ་དེ་ཚོ་རེད། བྱས་ཙང་དེ་འདྲའི་བཟོ་འདྲ་ཅིག་ལས་རིགས་ཆེན་གྱི་ཆུང་གི་ལ་ཞེ་པོ་ཅིག་ཁ་ཐུག་ཁ་ཐུག་གི་ལྟད་མོ་རེ་ཅིག་བལྟ་ཡ་ཡོད་ཙང་དེ་ལ་དོ་སྣང་ཞེ་པོ་ཅིག་སྤྲད་ནས་དུས་ཚོད་ཞེ་པོ་ཅིག་བཏང་། ཨེ་ནི་ཤེས་ཡོན་དངོས་གནས་ཀྱི་ཐོག་ལ་སླེབས་དུས། ད་བོད། ང་ཚོ་ནང་ལོགས་ལ་རེད། བོད་ཕྱི་ལ་ཡིན་ན་སྐད་ཆ་ད་ག་རང་བཤད་ཡོང་གི་འདུག་བ། གཅིག་ཤེས་ཡོན་སློབ་སྦྱོང་གཅིག་གི་སྒང་ལ་ད་ཚད་དང་ལྡན་པ་ཅིག་ཡོང་མཁན་འདི་ཧ་ལམ་ཁག་པོ་འདུག་དགེ་རྒན་ནང་ལ་ཡང་ཁག་པོ་འདུག་སློབ་ཕྲུག་ནང་ལ་དཔེ་ཁག་པོ་འདུག་ད་འདི་ངས་ང་རང་རང་གི་ཡིན་ན་སྔོན་མ་ངས་སྐད་མང་པོ་བརྒྱབ་ནས་བཤད་ས་རེད། དཔེར་ན་ང་ཚོ་གཅིག་ཁོ་ཀམ་པུ་ཊར་BA་MA་གཅིག་བྱས་ཡོད་རེད་ཟེར་ལབ་པ་ཡིན་ན། ད་ཁོ་སོབ་ཊི་ཝེར་ཧར་ཌི་ཝེར་མཁྲེགས་ཆས་དང་མཉེན་ཆས་གཉིས་ཀ་ལ་སྦྱངས་ཡོད་རེད་ཟེར་དུས་གཅིག་བཤད་ག་འགྲོ་དུས་གཅིག་བཟོ་ཤོག་ལབ་དུས་ཡག་པོ་གཅིག་ཤེས་ཀྱི་མི་འདུག་ཁོ་ཨིན་ཇི་གཅིག་ཚད་མཐོན་པོ་གཅིག་ཐོན་ཡོད་རེད་ཟེར་དུས། དེབ་ཅིག་བྲིས་ན་ག་པར་བྲིས་ཐུབ། རྩོམ་ཡིག་ཅིག་བྲིས་ན་དཔེ་ཁག་པོ་ཆགས་འདུག་ཨོ་དེ་འདྲས་ཅིག་ཁྱབ་ཁྱབ་18་རྐྱང་རྐྱང་ཅིག་ཐོན་ཡོད་ན་འདི་དཀའ་ངལ་ཆེན་པོ་ཅིག་རེད་འདུག་ད་དེ། དེ་དེ་རིང་ངས་གསལ་པོ་བྱས་ནས་ཞུ་འདོད་བྱུང་། བྱས་ཙང་ད་རྣམ་པ་ཚོ་འགན་འཛིན་ཚང་མས་ཀྱི་སློབ་ཕྲུག་གི་ད་ཁམས་དང་བསམ་པ་དང་མོས་པ་ལ་ལྟ་གི་ལྟ་གི་བྱས་ནས་དམིགས་བསལ་གྱི་ནུས་པ་ཡོད་དེ་ངས་དེ་རྗེས་ལ་དམིགས་བསལ་གྱི་གོ་སྐབས་སྤྲད་ནས་ད་ཆེད་ལས་པ་ཟེར་ཏེ། ཁོས་དངོས་གནས་དྲང་གནས་ཀྱི་ལས་ཀ་དེའི་སྒང་ལ་ད་ཤེས་ཡོན་སློབ་གསོ་སྒང་ལ་དཀའ་ལས་བརྒྱབ་ནས་འཆར་གཞི་སྒྲིག་ཐུབ་མཁན་བཟོ་ཐུབ་མཁན་དེ་འདྲའི་རིགས་ཀྱི་ཐོན་ཡས་དེ་ལ་ཤུགས་རྒྱག་དགོས་འདུག་ད། ཁོ་དེ་མེད་ན་མི་མང་ན་རོགས་མང་ཟེར་ལབ་རེད། ཁོ་མི་མང་པོ་ཅིག་བྱས་འཇོན་ཡས་གང་ཡོད་མ་རེད། ཁོ་མི་ཉུང་ཉུང་ཅིག་ཡིན་ན་ཡང་དེ་འདྲའི་ཆེད་ལས་པ་དང་འཇོན་ཐང་ཡོད་མཁན་ནུས་པ་ཡོད་མཁན་ཅིག་ང་ཚོ་བཏོན་ཐུབ་ན་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ང་ཚོ་སླེབས་ཀྱི་རེད། བོད་པའི་གི་བསམ་བློ་འགོ་ཁྲིད་བྱེད་ཐུབ་ཀྱི་རེད། དེ་ད་ང་ཚོ་ག་འདྲ་བྱེད་དགོས་ཡིན་ན་དེ་ལས་ཀ་ལས་སླ་བོ་ཞིག་རེད་མི་འདུག་ད། སློབ་ཕྲུག་ནང་གཅིག་པུ་མ་རེད། ད་དགེ་རྒན་ནང་ལ་ཡིན་ན་ཡང་དགེ་རྒན་ཨིན་ཇི་ལབ་ཀྱི་ཡོད་ན་འདྲ། ཨང་རྩིས་ལབ་ཀྱི་ཡོད་ན། བོད་ཡིག་ལབ་ཀྱི་ཡོད་ན། ཁོ་ཚ་ཁྲ་ལ་ཕྲན་བུ་ལབ་ཐུབ་ཀྱི་རེད། ཨེ་ནི་ལབ་སྟངས་དེ་མང་ཆེ་དེ་རེད། ཕོ་ཊོ་ཀོ་པི་བཟོ་ཡས་རེད་མང་ཆེ། པར་སློག་བཟོ་ཡས། དགེ་རྒན་ཁོ་རང་གིས་ཞིབ་ཚགས་པོ་ཅིག་སློབ་སྦྱོང་མ་སྦྱངས་བྱས། གྲ་སྒྲིག་མ་སྦྱངས་བྱས། ལེ་སན་པི་ལན་ཡིན་ན་ཅིག་ཟེར་གྱི་འདུག་བ། དེང་སང་འཆར་གཞི་མ་སྒྲིག་བྱས། ཨེ་ནི་གུང་སེང་སྐབས་ལ་ཡར་འཁྱམ་མར་འཁྱམ། ཨེ་ནི་ནང་མི་དཀའ་ངལ་ཡོད་རེད། དཀའ་ངལ་ཡོད་དེ་ཡོད་རེད་བ། ད་ཡིན་ན་གང་ལ་གང་འཚམ་ཅིག་དུས་ཚོད་བཏང་ནས་སང་ཉིན་གྱི་ག་རེ་ལབ་ཀྱི་ཡིན། དགེ་རྒན་གྱིས་ག་དུས་ཡིན་ན་ནམ་རྒྱུན་གྱི་སྤྱིར་བཏང་ནས་དེབ་ཅིག་ཀློག་གི་ཡིན་ན། Preview, Actual Practice, Review ཟེར་གསུམ་འགྲོ་དགོས་ཀྱི་ཡོད་རེད། པི་རི་བིའུ་ཟེར་དུས་སྔ་སང་སང་ནས་སློབ་དེབ་ག་རེ་ལབ་ཀྱི་ཡིན་ན་དེ་མ་ལབ་གོང་ནས་སོ་སོ་གིས་ཅིག་ལྟ། སོ་སོ་ཤེས་ཀྱི་འདུག་མེད་ཅིག་ལྟ། ཚང་མ་སོ་སོ་ཤེས་པས་ཁྱབ་ཀྱི་མ་རེད་བ། ཚིག་དང་དོན་ཆ་ཚང་ཤེས་པ་བྱས་སོང་། དེ་ནས་དགེ་ཕྲུག་ཚོ་ལ་ཁྲིད། དངོས་གཞི་ཁྲིད་ཚར་བའི་རྗེས་ལ་དེ་ནས་རི་བིའུ་བསྐྱར་ཞིབ། ཨ་ནི་ནང་ལས་དེ་ཚོ་ཏག་ཏག་བྱས་འདུག་མེད་ལྟ། དེ་འདྲ་བྱེད་དགོས་ཀྱི་ཡོད་རེད་དེ། ད་དེ་ང་ཚོ་བྱེད་རིགས་ག་འདྲ་ཡིན་ན་བསམ་གྱི་འདུག་བྱས་ཙང་ནང་ལས་དེ་ཚོ་ཡིན་ན་ཁོ་ཉི་མ་གཉིས་གསུམ་ནང་ལ་ནང་ལས་བྱས་ནས་ཞུ་དག་བཏང་བྱེད་དགོས་དང་མ་བཏང་བྱས་བདུན་ཕྲག་གཉིས་གསུམ་རྗེས་ལ་ཨ་ནི་ཞུ་དག་བཏང་ཡས་དེ་འདྲ། དེ་ནད་པ་འདྲ་བོ་ཅིག་ཡིན་ན་ཁོ་སྨན་ལམ་སང་བཏང་དགོས་དང་མ་བཏང་ན་ཨ་ནི་ཉི་མ་བདུན་ཕྲག་གཉིས་རྗེས་ལ་སྨན་སྤྲད་མཁན་ལ་གཅིག་བྱས་ན་ཤི་ཚར་ཡོད་ཀྱི་རེད་ནད་པ་དེ། དེ་བཟོ་འདྲ་བོ་ཅིག་ཆགས་འགྲོ་གི་འདུག་བ། དེ་ཚོ་རིགས་དེ་ང་ཚོ་དོ་སྣང་དམིགས་བསལ་བྱེད་ ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ད་དེ་འདྲ་ཡིན་ཙང་ད་དུས་ཚོད་ནང་ལ་ང་ཚོ་ཡ་རབས་བཟང་སྤྱོད་ཀྱི་སློབ་གསོ་དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད། སྤྱིར་བཏང་ཨ་ནི་འགོ་ཁྲིད་སུ་དང་སུ་ཡིན་ན་ཡང་ཁོ་འགོ་ཁྲིད་དེ་གི་འགན་གཙོ་བོ་དེ་ག་རེ་ཟེར་ན་དངོས་ཡོད་གནས་ཚུལ་དེ་ག་རེ་རེད་ཤག་སློབ་གྲྭའི་གནས་སྟངས་ཡིན་ན་རེད། དེ་མིན་པའི་གནས་སྟངས་ཡིན་ན་དངོས་ཡོད་གནས་ཚུལ་དང་མཐུན་པ་འགྲོ་ཡས་ཅིག་བྱེད་རེད་བ། ཨ་ནི་དངོས་ཡོད་གནས་ཚུལ་དེ་ལྟ་བའི་ཐོག་ནས་རེད་བ། དེ་ལྟ་སོ་སོ་དེ་ག་རེ་ཟེར་དགོས་རེད། ཨ་ནི་ཐ་མ་ཐ་མ་དེ་མི་གཞན་དག་ལས་ཀ་ཡག་པོ་བྱེད་མཁན་ཡིན་ན་དེ་ཚོ་ལ་ཐུགས་རྗེ་ཆེ་ཟེར་ཏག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 ་ངོས་འཛིན་བྱེད་དགོས། ལས་ཀ་ཡག་པོ་བྱེད་མཁན་ལ། ར་མགོ་ལ་ཡང་སྲང་གང་ལུག་མགོ་ལ་ཡང་སྲང་གང་ཟེར་བ་ནང་བཞིན་ཡག་ཉེས་སུ་ཡིན་ན་སྐད་དབྱེ་བ་མེད་པ་དེ་འདྲས་མ་བྱེད། ཡག་པོ་བྱེད་མཁན་དེ་ཚོ་ཡར་བཀྱག་རོགས་པ་བྱེད། རོགས་ཡང་ཞེ་དྲག་རང་བྱེད་མི་ཐུབ་མཁན་དེ་ཚོ་ཡར་བྱེད་ཐུབ་ཡས་ལ་ཐབས་ལམ་བྱེད། གང་ལྟར་འགོ་ཁྲིད་ཟེར་མཁན་དེ་མིང་རྫིག་པོ་ལབ་ན་མ་ལབ་ན་གཡོག་པོ་ཡིན་ཟེར། གཡོག་པོ། Leader is a servant ལབ་རེད། གཡོག་པོ། བྱང་ཆུབ་སེམས་དཔའ་དེ་ཚོ་གཡོག་པོ་རེད། ཚིག་དེ་གཡོག་པོ་ཟེར་དུས་མ་རབས་སྐད་ཆ་ར་ཞིག་འདུག་མ་གཏོགས་དངོས་གནས་བྱས་ན་ཞབས་ཕྱི་ཞུ་མཁན་ཟེར་གྱི་ཡོད་རེད་མ་གཏོགས་ཀྱི་མགོ་ལ་བསྡད་ནས་དཔོན་པོ་བྱེད་མཁན་མ་རེད། ཞབས་ཕྱི་ཞུ་ཡས་ཀྱི་བསམ་བློ་དེ་དགོས་རེད། ཞབས་ཕྱི་ཞུ་ཡས་བསམ་བློ་ཟེར་དུས་ཅིག་སྣབས་གཏུག་བྱེད་མཁན་ཟེར་རོ་དེ་འདྲའི་སྐད་ཆ་ཅིག་མ་རེད། ཞབས་ཕྱི་ཟེར་དུས་དེ་ལས་ཡག་ག་ག་རེ་དགོས་རེད་ཟེར། བྱང་ཆུབ་སེམས་དཔའ་དེ་ཚོས་དེ་འདྲས་ཟེར་གྱི་འདུག་བ། ཞབས་ཕྱི་ཞུ་ཡས་དེ་འདྲའི་གོ་སྐབས་རག་སོང་། ང་ཚོ་ཁ་ནས་ལབ་ཁ་བྱེད་ཀྱི་འདུག་བ། མི་ལོ་20་ཟེར་ཞབས་ཕྱི་ཞུས་ཡིན་ཟེར། ཞབས་ཕྱི་ཞུས་ཡོད་མེད་གང་ཤེས་དེ་ལབ་ཁ་བྱེད་ཀྱི་འདུག་བ། བྱས་ཙང་དགའ་ཞིང་སྤྲོ་བཞིན་དུ། དེ་འདྲའི་བསམ་བློ་ཅིག་འཁོར་ན། དཀའ་ལས་ཅི་ག་ཡོད་མ་རེད་ད། ད་གོ་སྐབས་བཟང་ལ་ཡང་དེ་རིང་འདི་འདྲས་བྱས་བྱུང་སོང་ང་། འདི་ལ་ཕན་ཐོགས་སོང་ང་། ཕྲུ་གུ་འདི་ལ་ཕན་ཐོགས་སོང་ང་། དགེ་རྒན་འདི་ལ་ཕན་ཐོགས་སོང་ང་། སློབ་གཉེར་ཁང་འདི་ཡར་རྒྱས་འགྲོ་ཡས་ལ་ལས་ཀ་འདི་བྱེད་ཐུབ་སོང་ཟེར་ནས་དགའ་བཞིན་སྤྲོ་བཞིན་དུ། འོ་དེ་འདྲའི་ཐོག་ལ་ད་བི་ཟི་བྱས་ན་དངོས་གནས་བི་ཟི་རང་རེད་ད། མདོ་སྡེ་རྒྱན་གྱི་ནང་ལ་འདུག་བ། མགོ་ལ་སེམས་ཅན་ཁུར་ཆེན་ཁུར་བ་ཡི། སེམས་དཔའ་མཆོག་ནི་དལ་གྱིས་འགྲོ་མི་མཛེས། བརྩོན་པ་བརྒྱ་འགྱུར་གྱིས་ནི་འབད་པར་རིགས་ཟེར་ཏེ། མགོ་ལ་སེམས་ཅན་གྱི་རྡོག་ཁྲེས་འཁྱེར་བསྡད་མཁན་དེ་ཚོ་ལྷོད་ལྷོད་ཀྱིས་འགྲོ་ཡས་ཡོད་མ་རེད་ཟེར། ཏོག་ཙམ་དཀའ་ལས་རྒྱབ་རྒྱུག་དགོས་རེད་ཟེར། ལྷག་པར་དུ་ང་ཚོ་བོད་པ་ཚོ་ཡིན་ན་དམིགས་བསལ་གྱི་མིའི་ལུང་པ་བསྡད་ཡོད་རེད། སྐྱབས་བཅོལ་ཆགས་བསྡད་ཡོད་རེད། བྱེད་དུས་དཀའ་ལས་དམིགས་བསལ་རྒྱབ་དགོས་ཀྱི་འདུག་བ།